དེ་ནས་ད་ཚོགས་པ་ཡིན་ན་བཞུགས་ཏེ་ཡོད་ཀ་ནས། དེ་ནས་ད་རྩ་བའི་བླ་མའི་བཀའ་བཞིན་སྒྲུབ་མཁན་དེ་བའང་དེ་ནས་རྩ་བའི་བླ་མའི་ཡང་དང་ཡང་དུ་དེ་ནས་བཀའ་འགྱུར་ནང་བསྟན་འགྱུར་ཀུན་དེ་ནས་མཆོད་ཁང་ནང་མཆོད་བཤམས་མེད་ན་རིགས་སེ་བོར་ཤ་མེད་ན་ལ། དེ་ནས་ང་དང་སློབ་སྦྱོང་བཅོ་ཅེས་སི་ཀློག་དེབ་ཅིག་གི་ཚུལ་ལ་ཧ་ལས་སློབ་སྦྱོང་བཅོ་ཅེས་སི་ཕྱག་དཔེ་དེ་ཟུག་ཅིག་གི་ཚུལ་ལ་ཡ་གཟིགས་ག་ཙམ་མ་ན་ལ། ཨེ་ནས་དེ་ཀུན་ལ་ཡ་ཅིག་ཐོས་བསམ་མཛད་དགོས་ཤེས་དེ་ཀུན་ལ་སློབ་སྦྱོང་མཛད་དགོས་ཤེས་ཁག་ཅན་ཡིན་ནོ་ཞུ་བ་ཙོགས་ལ་ཡ། ད་བདེན་པ་དག་ས་ང་དང་ཡི་ག་ཨེ་ནས་ད་བསྟན་འགྱུར་རེ་ང་དང་གཞུང་དཔེ་གཞུང་ཁག་ཅན་ཅིག་ང་དང་འཇམ་དབྱངས་ཨ་ར་པ་ཙའི་བསྟོད་པ་ད་ཡོངས་གྲགས་ང་དང་གང་བློ་མ་ཞུ་མཁན་པོ་བ། དེ་ནས་གསན་བསམ་མཛད་དེ་ཡོད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་དང་ཡོངས་གྲགས་གང་བློ་མ་ཞུ་ཡིན་ནོག་དེ་ཡིན་ན་ཡང་ད་དག་ས་ང་དང་ད་ཉི་དང་ང་དང་ཞུ་བ་ཙོགས་ལ་ཡ། ད་མཚན་ངོ་མ་བོ་ཡ་ལེ་ང་དང་གང་བློ་མའི་ད་མཚན་ངོ་མ་བོ་ཁེ་དེ་ན་ད་བོད་སྐད་དེ་ན་ཨེ་ནས་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཞུ་རུ་བ་ལེ། ད་དེ་ནས་ད་རྩ་བའི་ད་ཚིག་དང་པོ་ཁོ་རང་དེ་ནས་རྒྱ་གར་སྐད་དུ་ཞུ་ཡིན་ཅིག་ད་རྒྱ་གར་སྐད་དེ་ན་ཅི་ཞུ་བ་ཀྱག་ཟེར་ན། ལེགས་སྦྱར་སྐད་དེ་ན་ཨེ་ནས་ཤྲཱི་ཛྙཱ་ན་ཨེ་ནས་གུ་ཎ་ཕ་ལ་ན་མ་སྟུ་ཏེ་ཞུ་ཅིག་གསུང་བ་ལེ། ཨེ་ནས་ད་དེ་འོ་ན་དོན་དག་པོ་འོ་ན་ད་དེ་ཡོག་པ་དེ་ནས་བོད་སྐད་དུ་ད་དེ་ཤྲཱི་ཛྙཱ་ན་ཞུ་ཤྲཱི་ཞུ་ན་མཉམ་པོ་དག་ས་ང་དང་དཔལ་ཞུ་ཡིན་ཅིག་འདུག་ག་ལེ། ང་དང་ཡིན་ནོག་ད་དཔལ་ཟེར་མཁན་པོ་ཅི་ད་ནས་ཁྱད་དུ་འཕགས་པ་ཕུན་སུམ་ཚོགས་པ། འོ་ད་གང་ལྟར་རྒྱུ་ནོར་ལོངས་སྤྱོད་ཅི་ཞིག་གི་ནང་དེ་ཕུན་སུམ་ཚོགས་པ་དེ་ཡང་དེ་ཕྱོགས་གཅིག་གི་ནང་འདྲ་ཡོན་ཏན་ནི་ཕྱོགས་ནས་ཡང་ཅིག་དཔལ་དང་ལྡན་པ། འོ་ད་གང་ལྟར་ག་ཟུག་གི་ཕྱོགས་ནས་ཡིན་ན་ཡང་ཅིག་གཞན་དང་མི་འདྲ་བ་ཁྱད་དུ་འཕགས་པ་དེ་དེ་ཟུག་ཞིག་ཡང་ང་དང་དཔལ་ཟེར་མཁན་པོ་རུ་གོ་བ་ཀྱག་དཔལ་ཟེར་ཏེ་སོང་བ་ལེ། ད་ཡེ་ཤེས་ཟེར་ཏེ་འདུག་ག་ལེ། ད་ཡེ་ཤེས་ཟེར་མཁན་པོ་ག་ཟུག་ཅིག་ག་གོ་བ་ཀྱག་ཟེར་ན་སྤྱིར་བཏང་ནས་ཡེ་ཤེས་ཡེ་ཤེས་ཞུ་མཁན་པོ་ད་ཤེས་རབ་པའི་ཆར་གཏོགས་འདུག་ག་ལེ། དེ་བའང་ང་དང་ཅིག་ཁྱད་དུ་འཕགས་པའི་ཤེས་རབ་ཞུ་མཁན་ཅིག་ཙོགས་ཤིག་ད་དེ་ཟུག་ཞིག་ཡིན་ཀྱག་ཡེ་ཤེས་ཞུ་ན་ཛྙཱ་ན་ཞུ་རུ་ག་ལེ་ང་དང་སཾ་སྐྲྀ་ཏའི་སྐད་དེ་ན་འོ་དེ་ཟུག་ཡིན་ནོག་ད་ས་ང་དང་གུ་ཎ་ཞུ་མཁན་པོ་གུ་ཎ་ཟེར་ན་ཡོན་ཏན་ཞུས་ཏེ་ནོག་ལེ། གུ་ཎ་ཟེར་དོ་ལེ། ད་ས་ང་དང་ད་ཁྱད་ཆོས་ཤིག་ཙོགས་ཤིག་ད་ཡོན་ཏན་ཞུ་མཁན་པོ་ཅིག་སེམས་མི་ནང་ཡོད་མཁན་གཅིག་པོ་མ་ན་ལ་ད་ལུས་ངག་ཡིད་གསུམ་མའི་ཡོན་ཏན་ཡོད་དོ་ནོག་སོང་ལེ། འོ་དེ་ཟུག་ཞུ་ནོག་ད་ཡོན་ཏན་ཞུ་མཁན་པོ་ད་ལེགས་པའི་ཆ་ཙོགས་ཤིག་བཟང་པོའི་ཆ་ཙོགས་ཤིག་འོ་དེ་ཟུག་ཞིག་ནོག་ད་ཁོ་ཅི་ཞིག་ཡིན་ནའང་ཁོ་ཡོན་ཏན་ཅིག་ཡོད་དོ་ནོག་ལེ། འོ་དེ་ཟུག་ཞིག་ནོག་དཔེར་ན་གསེར་ཙོགས་ཤིག་ཡིན་ན། གསེར་རི་རང་བཞིན་གསེར་རི་ཁ་དོག་དེ་ཀུན་ཁོ་རང་གསེར་རི་ཡོན་ཏན་ཡིན་ནོག་ག་རི་ཞིག་ཙོགས་ཤིག་ཡིན་ན་ཨང་ཡོང་བ་མི་ཀུན་སྐྱལ་ཐུབ་ཅེས། འགྲུལ་ཉན་ཅེས་ད་དེ་ཟུག་དེ་ཟུག་ཀུན་ཡང་ག་རི་ཀུན་ནི་ཁྱད་ཆོས། ད་དེ་ཙོགས་ལ་ཡང་ཁོ་རང་ཅི་ཡིན་ནའང་ཁོ་ཡོན་ཏན་ཅིག་ཡོད་དོ་ནོག་ཁོ་རང་ལེགས་པའི་ཆ་ཞིག་འོ་དེ་ཡོད་ནོག་ལེ། དཔལ་ཡེ་ཤེས་ཡོན་ཏན་ཞུ་མཁན་པོ། དེ་ནས་ད་བཟང་པོ་ཞུ་མཁན་པོ་བཟང་པོ་ཞུ་མཁན་པོ་ཅི་ནོག་གུ་ཎ་ཕ་ལ་ཞུ་མཁན་ད་ཕ་ལ་ཞུ་མཁན་པོ་ཡིན་ཀྱག་ཨེ་ནས་ན་མ་ཞུ་བ་ན་མཉམ་པོ་ཞེས་བྱ་བ་ཟེར་མཁན་པོ་ད་ན་མ་སྟུ་ཏེ་ཞུ་བ་ན་མཉམ་པོ་ད་ཞེས་བྱ་བའི་བསྟོད་པ་ཟེར་ཏེ་འདུག་ག་ལེ། ད་བསྟོད་པ་ཞུ་མཁན་པོ་ཅི་དང་ཨང་དེ་ནས་ད་སུ་ཞིག་གི་བསྟོད་པ་ཡིན་ནའང་དེ་ནས་དེ་བའི་ཡོན་ཏན་པོ་བརྗོད་མཁན་པོ་ང་དང་བསྟོད་པ་ཕུལ་ཞུ་ན་ད་ང་དང་བསྟོད་པ་ཕུལ་ན་སངས་རྒྱས་སི་བསྟོད་པ་ཕུལ་ན་སངས་རྒྱས་སི་ཡོན་ཏན་བརྗོད་ཅེས། རྗེ་བཙུན་སྒྲོལ་མ་བསྟོད་པ་ཕུལ་ན་སྒྲོལ་མའི་ཡོན་ཏན་བརྗོད་ཅེས་དང་འཇམ་པའི་དབྱངས་བསྟོད་པ་ཕུལ་ན་འཇམ་པའི་དབྱངས་ཡོན་ཏན་བརྗོད་ཅེས། ད་འོ་ན་ད་ཨི་ཕྱག་དཔེ་བའི་མིང་པོ་ཨེ་ནས་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཞུ་མཁན་པོ་ད་ང་དང་ཞུ་ཅེས་ལ་ཡ་ཅི་ཞུ་རུག་ཞུ་ན་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞུ་མཁན་པོ་ཨེ་ནས་འཇམ་པའི་དབྱངས་མིང་གི་རྣམ་གྲངས་ཤིག་ཡིན་ནོག་ཞུ་རུག་སོང་ང་ལེ། རྗེ་བཙུན་འཇམ་པའི་དབྱངས་མིང་གི་རྣམ་གྲངས་ཤིག་ཡང་མིང་གཞན་ཅིག་ཡང་ན་མཚན་གཞན་ཅིག་སོང་ང་ལེ། ད་སོང་པ་སང་འོ་ད་རྗེ་བཙུན་འཇམ་པའི་དབྱངས་བསྟོད་པ་ཞུ་བ་ཙོགས་སེ་ནོག་ལ། ད་དོན་དག་སྙིང་པོ་བཤད་ན་འོ་དེ་ཙོགས་ཤིག་ནོག་ད་མཚན་པོ་སོ་སོ་ཞིག་ཡང་མཚན་སོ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 ་ཡོད་པ་སང་དེ་ཙོགས་ཤིག་ཡང་མ་ནི་གཞན་རྗེ་བཙུན་འཇམ་པའི་དབྱངས་བསྟོད་པ་ཞུ་བ་ཙོགས་ཤིག་འགྱུར་ཡོད་དེ་ནོག་ད་ཨི་ཏེ་འོ་ན་ད་མཚན་པོ་དཔལ་དེ་ནི་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞུ་བ་ན། དེ་ནི་ང་དང་ཡོངས་གྲགས་གང་བློ་མ་གང་བློ་མ་ཅི་ཞུས་ཏེ་ནོག་ཞུ་བ་ན་མཉམ་པོ་གང་བློ་མ་ཞུ་མཁན་པོ་ཁེ་ཏེ་ན་ཨེ་ནས་ཨི་ཟུག་གི་ནོག་ལེ། ག་ཟུག་ཞུ་ཆོག་ད་ག་ར་གང་བློ་མ་ཞུ་བ་ན་མཉམ་པོ་ཕྱག་དཔེ་བའི་མགོ་བ་གང་གི་བློ་གྲོས་ཡོད་པ་སང་ཨེ་ནས་གང་བློ་མ་ཞུས་ཏེ་ནོག་ལེ། དཔེར་ན་ང་དང་སྐབས་གསུམ་པ་ཞུ་བ་མེད་ད་ལེ། ཕྱག་དཔེ། ཚིག་དང་པོ་སྐབས་གསུམ་པ་དང་དབང་པོའི་སྒྲ་ཞུ་ཡིན་ཅིག་དེ་ཟུག་ཡོད་པ་སང་ང་དང་སྐབས་གསུམ་པ་ཞུས་ཏེ། ད་དེ་ན་ཚོ་ལ་ཕྱག་དཔེ་མ་ནས་མ་ནས་མང་པོ་ཞིག་ཡོང་ང་ནོག་ཀ་བ། ད་ང་དང་ཚད་མའི་ཡོན་ཏན་ཞེས་ནས་ང་དང་ད་ཚིག་དང་པོ་ཚད་མའི་ཡོན་ཏན་ཞེས་ཟེར་ཅིག་འགོ་བཙུགས་པ་སང་ཚད་མའི་ཡོན་ཏན་ཟེར་ཏེ་ད་དེ་ཟུག་ཞུ་སྲོལ་ཅིག་འདུག་ག་ལེ། ད། དེ་ཟུག་ཅིག་གི་ཆ་ནས་ཡང་གང་བློ་མ་གང་བློ་མ་ཟེར་ཏེ་ཅིག་ཡོང་ང་གྲགས་སོང་ཟེར་ནོག་ད་གང་ལྟར་དེ་ཟུག་ཞིག་ཁྱབ་ཆེ་ཆེ་ཞིག་མ་ནས། ཡི་ཕྱག་དཔེའི་མཚན་ངོ་མ་བོ། དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཞུ་ཡོད་ཀྱག་སོང་ང་ལེ། འོ་དེ་ཟུག་ཞིག་ནོག་ད་དེ་བོ་ཁྱེད་དེ་ན། ད་མཚན་བོ་སོང་ང་ལེ། ད་དེ་ཡོག་པོ་ཅི་ཡོང་ནོག་ཞུ་ན་ནམ་རྒྱུན་ནས། འགྱུར་ཕྱག་པོ་འདུག་ག་ལེ། ད་འགྱུར་ཕྱག་པོ་ང་དང་བསྟན་འགྱུར་ན་ཡོད་ཀ་ནས་འགྱུར་ཕྱག་པོ་ཅི་འདུག་ཞུ་ན། ཨི་ཟུག་ཅིག་འདུག་ག་ལེ་ང་དང་ཅི་ལོ། བཅོམ་ལྡན་འདས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ཡིན་ཅིག་འདུག་ག་ལེ། ད་དག་ས་ང་དང་ཡོངས་གྲགས་ག་མི་གུན་ནས་ཡང་ད་ལོ་ཅིག་ང་དང་སློབ་གྲྭ་གུན་ལ་ཡིན་ནའང་འདྲ་ང་དང་ཕྱག་དཔེ་མ་ནས་མང་པོ་ན་ད་དང་དེ་རེ་ཅི་ཡོང་འདུག་ཞུ་ན་ཨེ་ནས་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ཡིན་ཅིག་དེ་ཟུག་མ་ནས་མང་ཆེ་ཙོགས་ཤིག་འདུག་ག་ལེ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ཡིན་ཅིག་ད་ཡིན་ན་ཡང་བསྟན་འགྱུར་ན་ཡོད་མཁན་པོ་བཅོམ་ལྡན་འདས་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ་ཟེར་འདུག་ག་ལེ། བཅོམ་ལྡན་འདས་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ་ཟེར་འདུག་ག་ལེ། ད་དོན་དག་གི་ཆ་ནས། ད་དོན་དག་སྙིང་པོ་བོ་ཅི་ཞུ་ཟེར་ནོག་ཞུ་ན། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ་མཁན་པོ་དོན་དག་སྙིང་པོ་ནོག་ལེ། ད་ཡིན་ན་ཡང་། ང་དང་བསྟན་འགྱུར་ན་ཡོད་མཁན་པོ་ཨེ་ནི་བཅོམ་ལྡན་འདས་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ནང་། དང་འདིར་ཡང་ཕྱག་དཔེ་མང་ཆེ་ཞིག་ན་ཡང་ཁ་འདོན་ལ་ཡ། དང་འདིར་ཡ་ད་ང་དང་སློབ་གྲྭ་གུན་ནང་དེ་ཟུག་ག་ཨི་ཟུག་ཅུ་ཞུས་པོ་བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ་ཅིག་དེ་དེ་ཟུག་ཞུ་རུ་བ་ལེ། ད་སོང་པ་སང་ད་ཕྱོགས་གཉིས་ཀ་ཁག་ཅན་ནི་ནོག་ཕྱོགས་གཉིས་ཀའི་ཆ་ནས་མཁྱེན་དགོས་ཤེས་ད་ཨིའུ་ཡང་ཡང་ཕྱོགས་མང་པོ་ཞིག་ག་ཕྱག་དཔེ་མ་ནས་མང་པོ་ཞིག་གི་གོ་བ་ཨིའུ་ཡོང་ང་ནོག་ཤོད་པ་སང་ཨིའུ་ཡང་ཙ་པིག་ཞིག་གསལ་པོ་ཞིག་མཁྱེན་ན་ཡང་ཕྱོགས་གཅིག་ག་མདུད་པ་གྲོལ་ན་ཕྱོགས་ཚང་མ་མདུད་པ་གྲོལ་ལ་ཙོགས་ལ་ཡ། ང་དང་གཅིག་གཅིག་ཤེས་ན་དེ་ནས་ཚང་མ་ཤེས་ཅེས་ཤིག་ཡོང་ང་ནོག་ཤོད་པ་སང་ཨིའུ་ཡང་ངས་སྣང་མེད་མ་བཅོ་ཨིའུ་ནང་འབྲེལ་ཏེ་སྤེ་ར་ཚིག་གསུམ་ཞུ་ཡིན་བསམ་ད་དེའུ་ཡང་ཡང་ཡོང་ང་ནོག་པ། ད་སྤྱི་བཏང་ནས་ཨིའུ་འགྱུར་ཕྱག་ཞུ་རུ་ག་ལེ། འགྱུར་ཕྱག་ཞུ་མཁན་པོ་ཅི་ནོག་ཞུ་ན། ཀི་ཏབ་པོ་བརྩམས་ཅེས་པོ་འདུག་ག་ལེ། འོ་ད་ཅིག་རྒྱ་གར་མཁས་པས་བརྩམས་མཁན་ཅིག་འདུག་ག་ལེ། ད་སློབ་དཔོན་མདང་ནས་ཞུ་བ་ཙོགས་ལ་ཡ། སློབ་དཔོན་རྡོ་རྗེ་མཚོན་ཆས་མཛད་དེ་ཡོད་ནའང་འདྲ། ཡང་ན། ཨེ་ནས་པཎྜི་ཏ་ལྔ་བརྒྱས་མཛད་དེ་ཡོད་ནའང་འདྲ། ད་གི་བརྩམས་ཅེས་པོ་བོད་སྐད་དེ་ན་བརྩམས་ཏེ་མ་ནོག་ལེ། བརྩམས་ཅེས་པོ་ཁེ་དེ་ན། ཨི་ཟུག་ག་དག་ས་ང་ད་སཾ་སྐྲྀ་ཏའི་སྐད་དེ་ན་བརྩམས་ཏེ་ནོག་ག་ལེ། དེ་ནས་ང་བསྒྱུར་ཅེས་པོ་དེ་ནས་ལོ་ཙཱ་བ་རྔོག་ལོ་ཙཱ་བ་ནང་། ཨེ་ནས། རྒྱ་གར་གྱི་པཎྜི་ཏ་འབུམ་ཕྲག་གསུམ་པ་ད་ཁོང་གཉིས་ཀྱིས་ཡིན་བ་བོད་སྐད་དེ་ན་བསྒྱུར་ཏེ་ནོག་ག་ལེ། བསྒྱུར་ཙ་ནས་མཉམ་པོ་ད་བསྒྱུར་ཅེས་པོ། ཅིག་བསྒྱུར་མཐར་ཕྱིན་པ་ཡོང་ཅེས། ཡང་བསྒྱུར་ཙ་ནས་ད་རྒྱ་གར་སྐད་དེ་ན་བོད་སྐད་ལ་ཡོང་བ་བསྒྱུར་དགོས་པ། རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་ཙ་ནས་བསྒྱུར་ཙ་ནས་བར་ཆད་མི་ཡོང་ཅེས། འདུག་ག་ལེ། ད་བསྒྱུར་ཅེས་པོ་ཧ་ལས་པའི་ཁོ་རང་པའི་བྱ་བ་རླབས་ཆེན་པོ་ཞིག་ཡིན་ནོག་ག་ལེ། སྐྱོད་པ་སང་དེ་བ་བྱ་བ་བ་བར་ཆད་མི་ཡོང་ཅེས། འདུག་ག་ལེ། ཡང་། ཕྱོགས་གཅིག་ནས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ན་མཉམ་པོ། དེ་ང་དང་གཅིག་ད་ཤེས་རབ་ཀྱི་ལྷ། བ་ཕྱག་འཚལ་ལ་ན་མཉམ་པོ་དེ་ནས་རང་རང་བསོད་ནམས་འཕེལ་ཏེ་རང་རང་བསམ་པ་ནང་བཞིན་འགྲུབ་ཐུབ་ཅེས་དང་བསམ་པ་ནང་བཞིན་བཀྲ་ཤིས་པ་ཞིག་ཡོང་ཅེས་དང་འགྱུར་བོ་རྒྱལ་ལ་ཞིག་ཡོང་ཅེས་དང་འགྱུར་མཐར་ཕྱིན་པ་ཡོང་ཅེས་དང་འགྱུར་ཟ་ནས་ཡང་བར་ཆད་མི་ཡོང་ཅེས་ཅི་ད་སྐད་འགྱུར་ཟ་ནས་ཞུ་ཐུབ་ནོ་ཧེ། ང་དང་རྒྱ་གར་སྐད་ནས་བོད་སྐད་དེ་ན་ཡོང་བ་འགྱུར་ཟ་ནས་ད་འགྱུར་ཅེས་ལ་ཡང་བར་ཆད་མི་ཡོང་ཅེས་འགྱུར་བོ་མཐར་ཕྱིན་པ་ཡོང་ཅེས་རང་རང་བསོད་ནམས་འཕེལ་ཅེས་ད་དེ་ཟུག་གི་རྒྱུ་མཚན་མ་ནི་མང་པོ་ཞིག་གཟིགས་ཏེ་དེ་འདི་ཁ་ཐོག་པ་བཅོམ་ལྡན་འདས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་ཡིན་ཅིག་དེ་ཨི་བོ་ཨེ་ནི་ད་སློབ་དཔོན་རྡོ་རྗེ་མཚོན་ཆས་མཛད་དེ་ཡོད་ནའང་འདྲ་གང་བློ་མ་བོ་ཧེ་སློབ་དཔོན་རྡོ་རྗེ་མཚོན་ཆས་མཛད་དེ་ཡོད་ནའང་འདྲ་པཎྜི་ཏ་ལྔ་བརྒྱས་མཛད་དེ་ཡོད་ནའང་དེ་ནི་པཎྜི་ཏ་ལྔ་བརྒྱས་བཅོམ་ལྡན་འདས་འཇམ་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་པོ་མ་མཛད་ཀྱག་ལ་དེ། དེ་ཚིག་པོ་ག་ནས་མེད་དེ་ནོ། དེ་བོ་དེ་ནས་ལོ་ཙཱ་བ་ད་རྒྱ་གར་གྱི་པཎ་ཆེན་པཎྜི་ཏ་འབུམ་ཕྲག་གསུམ་པ་དང་རྔོག་ལོ་ཙཱ་བའི་བོད་སྐད་དེ་ན་བསྒྱུར་ཟ་ནས་ཨི་ཚིག་པོ་རྩོམ་སྟེ་ནོ་ལེ། སང་ལེ་འོ་དེ་ཚོ་ནོ། ད་འོ་ན་ད་ཡི་དོན་དག་ཅི་ནོ་ཞུ་ན་མཉམ་པོ་ད་ང་ལ་ཡ་བསྟན་འགྱུར་ན་ཡོད་ད་ཙོགས་ལ་ཡ་བཅོམ་ལྡན་འདས་འཇམ་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཞུ་ཡིན་སོང་ང་ལེ། ད་ཡིན་ན་དེ་ཡིན་ན་བཅོམ་ལྡན་འདས་ཞུ་དུས་ད་ད་ང་ད་བཅོམ་ལྡན་འདས་ཞུ་ག་ནས་ཚིག་པོ་ཡང་ཡང་ད་མ་ནས་ཕྱག་དཔེ་མ་ནས་ཧ་ལམ་མ་ནས་མང་པོ་ཞིག་ན་ཡོད་དོ་ནོ་ག་ལེ། ད་མ་ནས་མ་ནས་མང་པོ་ཞིག་ཡོད་ད་ཡོད་དོ་ནོ་འདུག་ག་ལེ། འོ་དེ་ཚོ་ག་ནོ་ད་སྐྱོད་པ་སང་། ད་བཅོམ་ལྡན་འདས་ཞུ་མཁན་པོ་ད་མང་པོ་ཞིག་གིས་མཁྱེན་ན་འགྲོ། ཡང་མང་པོ་ཞིག་གིས་ཨིའུ་ཡང་ཅིག་ང་དང་སངས་རྒྱས་སི་ནོག་ཟེར་དུ་ནོག་པ་ཞུ་ཡིན་ཅིག་གི་དེ་ཟུག་ཞིག་ག་མ་ན་ལ་དེ་ཨིའུ་དོན་དག་སྙིང་པོ་པས་དོན་དག་མ་ཅི་འདྲ་ཡོད་དུ་ནོག་དོན་དག་མ་ན་གཏིང་ཟབ་པོ་ཡོད་དུ་ནོག་དེ་ཚོ་ཡང་ཡང་མཁྱེན་དགོས་ཤེས་པོ་ཁག་ཅན་ནི་ནོག་ལེ། སྣང་མེད་ཅིག་མ་མཛད་ད། འདུག་བ། ད་ཨིའུ་ཡང་ཡང་ཕྱག་དཔེ་མང་པོའི་ནང་ཡོང་ནོག་སོང་པ་སང་ངས་དུས་ཙ་པིག་ཞིག་ཕིངས་ཏེ་ཨིའུ་ཙ་པིག་ཞིག་ཨི་ཟུག་ཞུ་ན། ད་སྤྱི་བཏང་ནས་བཤད་ན། བཅོམ་ལྡན་འདས་ཟེར་ཏེ་ང་ལ་སྤྱི་བཏང་ནས་བཅོམ་ལྡན་འདས་ཞུ་བ་ན་མཉམ་པོ་ཨིན་ནོག་བདེན་པ་ཨིན་ནོག་སངས་རྒྱས་ལ་གོ་བ་ནོག་ལེ། ཡིན་ན་ཡང་བཅོམ་ཟེར་མཁན་པོ་ཅི་ནོག་ལྡན་ཞུ་མཁན་པོ་ཅི་ནོག་དེ་ང་དང་འདས་ཞུ་མཁན་པོ་ལ་དྭགས་ཟེར་ན་ང་དང་བཅོམ་ལྡན་འདས་ཟེར་མི་ར། བཅོམ་ཟེར་མཁན་ནི་དོན་དག་ལྡན་ཟེར་མཁན་ནི་དོན་དག་ལྡན་འདས་ཟེར་མཁན་ནི་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་ད་བཅོམ་ཞུ་མཁན་པོ་ད་ཚང་མས་ཕལ་ཆེར་ཕལ་ཆེར་མཁྱེན་ན་འགྲོ་ས་མ་རག་ད་ཨིའུ་ཡང་ང་དང་ཚོགས་པ་གོ་ནས་ན་ཡང་ཡང་ད་ནི་སྔན་མ་དེ་ཨིའུ་ནང་འབྲེལ་ཏེ་ནི་ཡང་སྤེ་ར་ཐེངས་མ་གཅིག་གཉིས་ཤིག་ཕལ་ཆེར་གཅིག་བཤད་ན་ཞུས་ཏེ་ཡོད་འགྲོ། ད་བཅོམ་ཞུ་ག་ན་མཉམ་པོ་ད་ཡོངས་གྲགས་ཀ་ཞུ་ཅེས་པོ་བདུད་བཞི་བཅོམ་ཟེར་རོ་ཞུ་ཅེས་པོ་འདུག་ག་ལེ། འོ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་ན་མཉམ་པོ་དེ་ནས་ད་བདུད་བཞི་མ་ལུས་པར་ཚང་མ་སྤངས་ཟེར་རོ། འོ་ན་བདུད་བཞི་ཅི་ནོག་ཞུ་ན་མཉམ་པོ་དེ་ནས་ཕུང་པོའི་བདུད། ལྷའི་བུའི་བདུད། དེ་ནས་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་བཞི། ད་བདུད་བཞི་ལས་ཅིག་ང་དང་བདུད་བཞི་བཅོམ་སྟེ། འདུག་ག་ལེ། འོ་དེ་ཟུག་ཞུས་སོང་། ད་བཅོམ་ཞུ་ན་མཉམ་པོ་བདུད་བཞི་བཅོམ་ཟེར་ནོག་ཞུ་ཅིག་སོང་ང་ལེ། ད་ཡང་ཕྱོགས་གཞན་ཅིག་ནས་ཡིན་ནའང་ཞུ་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་བྱ་ཨེ་ནི་ད་པད་ཁ་རང་ང་དང་སྡུག་བསྔལ་ཡོང་བཅུག་ག་སྡུག་བསྔལ་གྱི་ས་བོན་བག་ཆགས་དང་བཅས་པ་ཚང་མ་ཡིག་བཅོམ་ཟེར་ནོག་ཞུ་ཅིག་འདུག་ག་ལེ། འོ་དེ་ཟུག་གི་ནོག་བཅོམ་ཞུ་མཁན་པོ་སོང་ང་ལེ། ད་བཅོམ་ལྡན་ཞུས་ཏེ་འདུག་ག་ལེ། ལྡན་ཟེར་ཇི་ལྟར་ནི་ང་དང་ལྡན་ཟེར་ན་མཉམ་པོ་ཡོད་མཁན་པོ་ཞུས་ཏེ་ནོག་པ། ད་ཡིན་ནའང་ལྡན་ཞུ་ན་མཉམ་པོ་ཅི་ཡོད་མཁན་ཞུས་ཏེ་ནོག་ཟེར་ན་ལྡན་ཟེར་ན་མཉམ་པོ་སྐལ་བ་དང་ལྡན་པ་ནོག་ཟེར་ཏེ། འོ་ད་ཅི་སྐལ་བ་དང་ལྡན་ཏེ་ནོག་ཟེར་ན་མཉམ་པོ་ཡོན་ཏན་ཕུན་སུམ་ཚོགས་པའི་ཨེ་ནི་ང་དང་ཅིག་ཡོན་ཏན་ཚང་མ་ཕུན་སུམ་ཚོགས་སུ་ཡོད་མཁན་ནི་སྐལ་བ་དང་ལྡན་པ་ཡིན་ནོག་ཞུ་ཅིག་སོང་ང་ལེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་པོ། ད་ཡོན་ཏན་ཕུན་སུམ་ཚོགས་པའི་སྐལ་བ་དང་ལྡན་པ་ཡིན་ན། འོ་ན་ཡོན་ཏན་ཕུན་སུམ་ཚོགས་ཟེར་མཁན་པོ་ཅི་ཡོན་ཏན་ཕུན་སུམ་ཚོགས་ཏེ་ནོག་ཞུ་ན་མཉམ་པོ་དེ་ནས་ནི་ང་དང་ད་ཡུལ་སྤྱི་བཏང་ནས་ཡོན་ཏན་དྲུག་ཡོན་ཏན་དྲུག་ཚང་མ་ཚང་སྟེ་ཡོད་པ་སང་ཡོན་ཏན་དྲུག་པོ་ཕུན་སུམ་ཚོགས་པའི་ཨེ་ནི་སྐལ་བ་དང་ལྡན་པོ་ཨ་ཟེར་ཏེ་ད་དེ་ཟ་ནས་ཡོན་ཏན་དྲུག་ཞིག་ཞུ་ཡ་ནོག་དེ་ནས་ང་དང་ཕྱག་དཔེ་གོ་ན་ཨེ་ནི་དབང་ཕྱུག་དང་ནི་གཟུགས་བཟང་དང་དཔལ་དང་གྲགས་པ་ཡེ་ཤེས་དང་བརྩོན་འགྲུས་ཕུན་སུམ་ཚོགས་ལྡན་པ་དྲུག་པོ་དེ་ལ་ཡང་སྐལ་ཞེས་བྱ་ཟེར་ཅིག་དེ་ཙ་བོ་སྐལ་བ་དང་ལྡན་པའི་ཆ་ནས་ཨེ་ནི་ང་དང་ད་ང་དང་བཅོམ་ལྡན་ཟེར་མཁན་ནི་ལྡན་ཟེར་མཁན་ནི་དོན་དག་པོ་ནོག་ལེ། ད་ལྡན་ཟེར་མཁན་པོ་ད་ཡོན་ཏན་དྲུག་པོ་ཅི་ལོ་ཟེར་ན་དང་པོ་བོ་དབང་ཕྱུག་ཟེར་མཁན་པོ་གཅིག་གཉིས་པ་བོ་གཟུགས་བཟང་བ་གཉིས། གསུམ་པ་བོ་དཔལ་དང་ལྡན་པ་གསུམ། བཞི་པ་བོ་གྲགས་པ་ཆེ་བ་བཞི། ལྔ་པ་བོ་ཁྱེར་ཏེ་ན་ཡེ་ཤེས་ཀྱི་ཡོན་ཏན། དྲུག་པ་བོ་ཁྱེར་ཏེ་ན་བརྩོན་འགྲུས་ཕུན་སུམ་ཚོགས་པའི་ཡོན་ཏན་ཟེར་ཏེ་འདུག་ག་ལེ། འོ་དེ་ཟེར་ག་ནོག་ད། ད་དང་པོ་དབང་ཕྱུག་ཟེར་ན་མཉམ་པོ་སྤྱི་བཏང་ནས་དབང་ཕྱུག་ཟེར་ན་མཉམ་པོ་དཔེ་ཁོ་རང་དབང་ཡོད་མཁན་འདུག་ག་ལེ། ད་དོན་དག་བཤད་ན་ཨེ་ནི་ཅིག་ཕུན་སུམ་ཚོགས་ཏེ་ད་གང་ལྟར་ཅི་ཡ་དབང་ཕྱུག་སྟེ་ཡོད་ན་ཡང་ད་གང་ལྟར་ད་ཨི་ཟུག་ཞིག་ཞུས་ན་ད་རང་རང་རྒྱུ་ནོར་ལོངས་སྤྱོད་ད་དཔེ་ཁོ་རང་ཅིག་ང་ད་གཟུགས་དང་རྒྱུ་ནོར་ལོངས་སྤྱོད་དང་ཅི་ཚང་མའི་ཆ་ནས་ད་རྒྱུ་ནོར་ལོངས་སྤྱོད་ལ་གཙོ་བྱས་ན་ཨི་ཀ་རྒྱུ་ནོར་ལོངས་སྤྱོད་ཚང་མ་ཕུན་སུམ་ཚོགས་པ་ཅིག་ང་དང་མངའ་བ་ཡོད་པ་སང་དེ་བ་དེ་ཚང་མ་དབང་ཕྱུག་སྟེ་དབང་ཕྱུག་ཞུ་མཁན་པོ་དེ་ཟུག་ཞིག་སོང་ང་ལེ། ད་གཟུགས་བཟང་དང་ཟེར་ན་མཉམ་པོ་དེ་དཔེ་ཁོ་རང་གཟུགས་བཟང་པོ་དེ་ན་ནི་ཡང་ད་ང་དང་མཚན་དཔེ་འདུག་ག་ལེ། འོ་ད་མཚན་དཔེ་སྤྱི་བཏང་ནས་ཡང་ཐོ་རེ་ཞིག་སྤྱི་བཏང་ནས་ཡོང་ཡོང་བ་ནོག་ད་དེ་རིང་ང་དང་ད་སྤྱི་བཏང་ནས་མཚན་དང་དཔེ་བྱད་ད་སྐུ་གཟུགས་ཀྱི་དཔེ་ཁོ་རང་ཡོན་ཏན་ཚང་མ་ཅིག་ཚང་སྟེ་ཡོད་མཁན་ཅིག་འདུག་ག་ལེ། འོ་ད་ད་སྐུ་གཟུགས་ཀྱི་ཡོན་ཏན་ད་ནི་ད་གཙོ་བོ་དང་ཡན་ལག་ཚང་མ་ཞིག་བསྡོམས་ཏེ་ད་112་པོ་ཚང་མ་ཞིག་ཡོན་ཏན་ཚང་མ་ཚང་གཟུགས་བཟང་བ་ཟེར་ཅིག་དཔལ་ཟེར་ན་མཉམ་པོ་ད་ཡོན་ཏན་ཚང་མ་ཡོད་ད་ཙམ་མ་ནི་ལ་ཅིག་ཁྱད་དུ་འཕགས་པའི་ཡོན་ཏན་ཡོད་མཁན་འདུག་ག་ལེ། འོ་དེ་ཟུག་ནོག་དཔལ་ཟེར་མཁན་པོ། དེ་ནས་ཡང་ང་དང་གྲགས་པ་ཆེ་བ་ཞུ་ན་མཉམ་པོ་ད་གྲགས་པ་ཞུ་ན་མཉམ་པོ་སྤྱི་བཏང་ནས་སྐད་གྲགས་ཞུ་མཁན་པོ་ཡིན་ནོག་ལེ། འོ་ད་སྙན་གྲགས་འོ་དེ་ཟུག་ནོག་ད་གྲགས་པ་ཞུ་ཅིག་ཡེ་ཤེས་ཞུ་ན་མཉམ་པོ་སྤྱི་བཏང་ནས་མངོན་པར་རྟོགས་པ་ཞུ་ན་ནང་སེམས་མའི་ཡོན་ཏན་དེ་བའང་ང་དང་ཅིག་ད་ཅི་ཞུ་ང་དང་ཅིག་སེམས་ཕལ་པ་ཞིག་མ་ན་ལ་ཡ། ཨེ་ནས་ང་དང་ཅིག་མངོན་པར་རྟོགས་པ་ག་ཟུག་སེམས་ཅིག་ཡོད་ན། དེ་ནས་ང་དང་གྲུབ་པ་ཞིག་ཐོབ་པ། འོ་ད་གྲུབ་པ་ཞིག་ཐོབ་མཁན་ཡང་ན་ལམ་མ་ཞུགས་མཁན། འོ་ད་དེ་ཟུག་ཅིག་གི་སེམས་ཅིག་ཡེ་ཤེས་ཅིག་དེའང་ཤེས་རབ་པའི་ནང་ནས་ཕུལ་དུ་བྱུང་བའི་ཤེས་རབ་ཅིག་འོ་དེ་ཟུག་ཅིག་ནོག་ལ་ཡེ་ཤེས་ཞུ་མཁན་པོ། དེ་ནས་ང་དང་བརྩོན་འགྲུས་ཡོད་ན་མཉམ་པོ་དེ་ནས་དགེ་བའི་ཕྱོགས་ལ་ཡ་དེ་ནས་ང་དང་ཡ་ཅིག་ ཡང་ཡང་ཨི་ཟུག་ཅོ་ཅེས་འདུག་ག་ལེ། དགེ་བའི་ཕྱོགས་ལ་ཡང་དགའ་བཞིན་སྤྲོ་བཞིན་འཇུག་ཐུབ་ཅེས། ད་དེ་ཙོགས་སེ་ཡོན་ཏན་ཕུན་སུམ་ཚོགས་པ་དྲུག་ཡོད་པ་སང་། དེ་དྲུག་པའི་ཡོན་ཏན་ཕུན་སུམ་ཚོགས་པ་དེ་དྲུག་པའི་སྐལ་བ་དང་ལྡན་པ་ཡིན་པ་སང་བཅོམ་ལྡན་ཟེར་ག་ན་ལྡན་ཟེར་ག་ན་པོ་ཡིན་ནོ་ལེ། ད་འདས་ཟེར་ཏེ་འདུག་ག་ལེ། བཅོམ་ལྡན་འདས་ཟེར་ཅིག་འདས་ང་དང་ལ་དྭགས་ཟེར་ན་འདས་ཟེར་ཏེ། འོ་ད་འདས་ཟེར་མཁན་པོ་ང་དང་ད་ཅི་ཞུས་ཏེ་ནོག་ཞུ་ན། ཅིག་གྲངས་ལས་འདས་པ་ཞུ་མེད་ད་ལེ། འོ་ད་གྲངས་འདས་པ་ཞེ་ན་དེ་འགལ་ཏེ་ཆ་མཁན་ཅིག་དེ་བས་སང་མན་ཐལ་ཏེ་ཡོད་ཀྱག་ཟེར་ཏེ་འདུག་ག་ལེ། འོ་དེ་འོ་དེ་ཙོགས་ཤིག་ནོག་ལེ། ཅིག་ང་དང་ད་གང་ལྟར་ད་ག་ཟུག་ཞིག་ཞུས་ན་ཉམ་པོ། ད་ཨི་ཟུག་ནོ་གྲངས་ལས་འདས་པ་ཟེར་ན་ཉམ་པོ་གྲངས་ཀ་ཙམ་ཞིག་རྩི་ཅེས་སུ་དེ་ཟུག་ཅིག་རྩི་ཅེས་མ་ནི་མེད་མཁན་དེ་ཡོད་མ་གྲངས་ཀ་རྩི་ཅེས་ཙམ་མ་ནི་ཕ་རོལ་ཏུ་མ་ནི་དེ་སང་ཐལ་ཏེ་སོང་སྟེ་ཡོད་ཀྱག་ཞུ་བ་ཙོགས་ལ་ཡ། ཡིན་ན་ཐལ་ཏེ་སོང་སྟེ་ཡོད་ཀྱག་ཟེར་ཏེ། ཅི་ཐལ་ཏེ་ཞུ་བ་ན་ཉམ་པོ་ད་ཅི་ད་ནས་ཐལ་ཏེ་སོང་ཟེར་མཁན་པོ་ཅི་ནོག་ཞུ་བ་ན་ཉམ་པོ་ད་འཇིག་རྟེན་ནས་ང་དང་ཅིག་ད་ང་དང་ད་འཇིག་རྟེན་པའི་ལྷ་འདུག་ག་ལེ། ད་ཡང་ཧིན་དུ་གུན་ནས་སྟོན་པ་འདུག་ག་ལེ། ད་ཧིན་དུ་གུན་ནས་ང་དང་སྟོན་པ་ཡིན་ཞུ་མཁན་ཡིན་འགྲོ། ཡང་ད་གང་ལྟར་ཡང་སྟོན་པ་འཇིག་རྟེན་ནས་ན་ཡང་ང་དང་སྟོན་པ་མ་ནས་མང་པོ་ཞིག་འདུག་ན། ནང་པ་མ་ནས་ལ་ཕྱི་པའི་སྟོན་པ་མ་ནས་མང་པོ་ཞིག་འདུག་ན། དེ་ཚང་མ་ད་ཕྱི་རོལ་པའི་སྟོན་པ་ཡིན་ད་ཧིན་དུའི་སྟོན་པ་གུན་ན་ཡོན་ཏན་མང་ཉུང་མང་ཉུང་རེ་ད་ཡོད་དོ་ནོག་པ། ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་ཡོན་ཏན་པོ་དེ་ཚང་མའི་ཡོན་ཏན་ནས་མ་ནས་ཐལ་ཏེ་དེ་སང་འགལ་ཏེ་སོང་སྟེ་མ་ནས་དེ་སང་ཐལ་ཏེ་ཞིག་འདུག་ག་ལེ། འོ་དེ་དེ་སང་དེ་ཡོན་ཏན་ཚང་མ་ནས་མ་ནས་འགལ་ལེ་སོང་སྟེ་ཟེར་ན་ཉམ་པོ་དེ་སང་མ་ནས་ཐལ་ཏེ་སོང་སྟེ་ཟེར་ཏེ། འོ་དེ་ཙོགས་ཤིག་ནོག་ལེ། འདས་ཟེར་ན་ཉམ་པོ་དོན་དག་པོ་དེ་ནོག་འདུག་ག་ལེ། ཕྱི་རོལ་པའི་ལྷ་གུན་ནས་ཡོན་ཏན་ནས་སང་མ་ནས་འདས་དེ་ལས་འདས་པ་ནོག་ཟེར་ན་ཉམ་པོ་དེ་བས་སང་མ་ནས་ཐལ་ཏེ་མ་ནོག་དེ་བས་མ་ནས་ཕ་རོལ་ཏུ་ནོག་ཟེར་ཙོགས་ཤིག་ནོག་སོང་ག་ལེ། འོ་དེ་ཙོགས་ཤིག་ནོག་སྤྱི་བཏང་ནས་ཡ། དག་ས་ང་དང་རྒྱ་གར་སྐད་དེ་ན་ད་ནམ་རྒྱུན་ནས་བྷག་ཝན་བྷག་ཝན་ཟེར་མི་རོ་ལེ། འོ་ད་བྷ་ག་ཝན་ཟེར་དོ་ནོག་ཧ་བྷ་ག་ཝན་ཟེར་མཁན་པོ་བཅོམ་ལྡན་འདས་ཟེར་མཁན་པོ་བྷ་ག་ཝན་ཟེར་ཏེ་འདུག་ག་ལེ། བྷག་ཝན་ཟེར་མཁན་པོ་ང་དང་བོད་སྐད་དེ་ན་བསྒྱུར་ཟ་ནས་བཅོམ་ལྡན་འདས་ཟེར་ཏེ་བསྒྱུར་ཏེ་ནོག་ལེ། ད་བྷག་ཝན་ཁོ་རང་ང་ན་བཅོམ་ལྡན་ཟེར་མཁན་པོ་མ་ནས་མེད་དེ་ནོག་ལེ། དེ་ན་ང་ད་ཡང་གསལ་པོ་ཅོ་ལ་འདུག་ག་ལེ། དེ་ཡང་ཅིག་ཁོ་རང་བཅོམ་ལྡན་ཟེར་མཁན་པོ་བཅོམ་ལྡན་པོ་བཅོམ་ལྡན་ཟེར་མཁན་ནི་སྒྲ་པོ་ཁྱེར་ཏེ་ན་བཅོམ་ལྡན་ཟེར་ན་བྷག་ཝན་ཟེར་ཏེ་ནོག་བྷ་ག་ཟེར་ན་བཅོམ་པ་འདུག་ག་ལེ། འོ་ད་སྤང་བྱ་མ་ལུས་པ་བཅོམ་སྟེ་ཡོད་ནའང་འདྲ། གང་ལྟར་ཅི་ནའང་བཅོམ་པ་སོང་ག་ལེ། བྷ་ག་ཟེར་མཁན་པོ་བཅོམ་པའི་དོན་དག་ཡིན་ནོག་བྷ་ག་ཝན་ཟེར་འདུག་ག་ལེ། ཝན་ཟེར་ན་ཉམ་པོ་འདས་པ། སོང་མ་སང་བྷ་ག་ཝན་ཟེར་ན་བཅོམ་ལྡན་ཟེར་ཏེ་ནོག་ལེ། སོ་བྷ་ག་ཟེར་ན་བཅོམ། ཝན་ཟེར་ན་འདས། སོང་མ་སང་བྷ་ག་ཝན་ཟེར་ན་བཅོམ་ལྡན། ང་ད་བྷག་ཝན་བྷག་ཝན་ཟེར་མི་རོ། བྷག་ཝན་ཟེར་ན་བཅོམ་ལྡན་ཡིན་ཀྱང་། ད་ང་དེ་བོད་སྐད་དེ་ན་བསྒྱུར་ཟ་ནི་བཅོམ་ལྡན་གཅིག་པུ་མ་བོར་ར་བཅོམ་ལྡན་འདས་ཟེར་ཏེ་ནོག་ཅི་ཕི་ཡ་ཟེར་ཏེ་ནོག་ཟེར་ན་ང་དང་ཡང་བྷག་ཝན་པོ་ཀ་བོ་ང་དང་བཅོམ་ལྡན་ང་དང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་པོ། གཞན་ཕྱི་རོལ་པའི་ལྷ་དེ་ནི་དབང་ཕྱུག་དང་ཚངས་པ་དང་ཁྱབ་འཇུག་དང་དེ་ཚང་མའི་ཡོན་ཏན་གུན་ཚང་མ་ནས་འདས་ཏེ། དེ་ཚང་མ་ནས་ཐལ་ཏེ་ཡོད་དེ་ནོག་དེ་བས་ཚང་མ་ནས་ཕ་རོལ་ཏུ་བརྒལ་བ་འདུག་ག་ལེ། འོ་ད་དེ་གུན་ནས་ཡོན་ཏན་གུན་ཚང་མ་ནས་པད་ཁོ་རང་ཐལ་ཏེ་ཡོད་པ་སང་འདས་ཟེར་ཏེ་ང་དང་མ་ནས་དེ་གུན་ནས་ཡོན་ཏན་མ་ནས་འགྲན་ཅེས་མ་ནས་མེད། བསྡུར་ཅེས་མ་ནས་མེད། དེ་གུན་ནས་ཚང་མ་ནས་ཐེབས་གཅིག་གི་མ་ནས་མང་པོ་ཡོད་དེ་ནོག་དེ་གུན་ནས་ཚང་མ་ནས་བརྒལ་ཏེ་མ་ནས་ཐལ་ཏེ་ཡོད་དེ་ནོག་དེ་བོ་སོང་པ་སང་བཅོམ་ལྡན་འདས་ཟེར་ཏེ་ནོག་སོང་བ་ལེ། ང་དང་ཁ་ཤོད་ན་བྷག་ཝན་ཟེར་ན་བཅོམ་ལྡན་གཅིག་པོ་དགོས་པ། ཡིན་ན་ང་དང་འདས་ཟེར་མཁན་པོ་དོན་དག་པོ་འོ་དེ་ནོག་ལེ། ད་ག་ལྟར་དེ་ཙོགས་སེ་ཕྱི་རོལ་པའི་ལྷ། འོ་ད་མུ་སྟེགས་པའི་ལྷ་གུན་ནས་སང་ཡོན་ཏན་ཡིན་ན་ང་དང་ཅིག་ཐལ་ཏེ་ཡོད་པ་སང་ཁྱད་པར་དུ་འཕགས་པ་ཡོད་པ་སང་འདས་ཟེར་མཁན་པོ་ཐེབས་པ་ནན་ཏེ་ནོག་འོ་དེ་ཟུག་ནོག་སོང་བ་ལེ། བཅོམ་ལྡན་འདས་ཟེར་ནོག་དེ་ནས་ང་དང་འཇམ་དཔལ་ལ་ཅི་ལོ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ན། འཇམ་ཟེར་ན་མཉམ་པོ་ཅི་འཇམ་ཟེར་ན་མཉམ་པོ་ད་གཙོ་གཙོ་ཤེས་རྒྱུད་དུ་ནོག་ལེ། སེམས་མི་ཤེས་རྒྱུད་དུ་ཁོ་པའི་མི་འཇམ་པོ་ཡོད་ཀྱག་ཟེར། ཡང་སྤེ་ར་འཇམ་པོ་བཏང་ཅེས་ཡོད་ན་ངག་འཇམ་པོ་ནོག་ལེ། ཡང་དེ་ཟུག་མ་ན་སེམས་པའི་མི་ནི་ཅིག་ང་དང་གཤིས་ཀ་འཇམ་པོ་ཞུ་རུ་བ་ལེ། འོ་ད་ལ་དྭགས་ལ་གཤིས་ཀ་འཇམ་པོ་ཟེར་གམ། འོ་དེ་ན་འཇམ་པོ་ཡིན་ནོག་རྩུབ་རེག་མེད་ད་ལ་འདུག་ག་ལེ། ད་གཤིས་ཀ་འཇམ་པོ་ཟེར་ན་སེམས་མ་ན་ཅི་ནོག་ཟེར་ན་མཉམ་པོ་ཨེག་དམ་ཧྲོ་ཡོང་སྟངས་ཅི་ཞིག་མེད་མཁན། གཞན་མ་ཕྲག་དོག་སྐྱེ་ཆོག་ཆོག་ཚོ་ཞིག་མེད་མཁན་འདུག་ག་ལེ། ཡང་དེ་ཟུག་མ་ན་ལ་པའི་གཤིས་ཀ་འཇམ་པོ་འདུག་ག་ལེ། ཡང་པའི་ཁོ་རང་རྩུབ་པོ་མ་ན་ལ་ཧྲོ་ཡོང་ཅེས་དང་ཡང་པའི་ཁོ་རང་ཙ་པིག་ཞིག་མ་འགྲིག་ག་ན་མཉམ་པོ་མ་ན་ཐལ་རྩུབ་དེ་ཟུག་མ་ན་མེད་མཁན་པའི་འཇམ་པོ། འོ་དེ་ཟུག་ཏུ་ནོག་ལེ། སེམས་གཤིས་ཀ་འཇམ་པོ། འཇམ་པའི་དབྱངས་ཟེར་ན། དབྱངས་ཟེར་མཁན་པོ་ཅི་ནོག་ཞུ་ན་མཉམ་པོ། ད་སྤྱི་བཏང་ནས་རྗེ་བཙུན་འཇམ་པའི་དབྱངས་དེ་ནི་ང་དང་ཡང་ཡང་ཞུ་མཁན་པོ། ཕྱོགས་གཉིས་ནས་ཡང་ཅིག་ང་དང་ཐུགས་བསམ་སལ་ཅེས་ཤིག་ཐུགས་བསམ་སལ་དགོས་ཤེས་ཤིག་ནོག་ད་ངས་ནམ་རྒྱུན་ནས་ངས་དེ་ཟུག་ཅིག་བསམ་མ། ཕྱོགས་གཅིག་ནས་ཡང་ཡང་ཞུ་མཁན་པོ། ད་དམིགས་བསལ་ལས་རྗེ་བཙུན་འཇམ་པའི་དབྱངས་ཡང་ཞུ་མཁན་པོ་ཅིག་ཡང་དོན་དག་སྙིང་པོ་ཞིག་ཡོད་དོ་ནོག་ད་ཅི་ཞུ་ན་ཁོ་རང་དུས་གསུམ་པའི་སངས་རྒྱས་ཐམས་ཅད་ཀྱི་དེ་ནས་གསུང་བའི་ཅིག་རང་བཞིན་ཡིན་མཁན་ནས། ཅིག་འཇམ་པའི་དབྱངས་པོ་ད་གསུང་གི་རང་བཞིན་ཅིག་ཡིན་པ་སང་ཡང་ཟེར་ཏེ་གསུང་བ་ལས་ད་གཙོ་བོ་དུས་གསུམ་པའི་སངས་རྒྱས་ཐམས་ཅད་ཀྱི་ཡང་ད་གསུང་གི་རང་བཞིན་ཅིག་ཡིན་པ་སང་ཡང་ཟེར་མཁན་པོ་ཕྱོགས་གཅིག་ནས་དེ་ཟུག་ཅིག་གི་ཡང་ཟེར་ཅེས་ཤིག་འདུག་ཡང་ཕྱོགས་གཞན་ཅིག་ནས་ཤོད་བཤད་ན་ཨེ་ནི་གསུང་རབ་ཡན་ལག་60ཡི་དབྱངས་དང་ལྡན་པས་ན། ཡང་གསུང་རབ་ཡན་ལག་60གི་ཡོན་ཏན་ཡོད་མཁན་ཅིག་གསུངས་པ་སང་དེ་བས་དབྱངས་དང་ལྡན་པའི་ཡོན་ཏན་ཡོད་མཁན་ཅིག་གསུངས་པ་སང་ཨེ་ནི་འཇམ་པའི་དབྱངས་ཟེར་མཁན་པོ་ནོག་ལ་ཞུ་མཁན་པོ་ཅི་ནོག་ཞུ་ན་མཉམ་པོ། ད་དེ་ཙོགས་སེ་འཇམ་པའི་དབྱངས་ངི་གོ་འཕང་ཐོབ་ཅེས་སི་ཕི་ཡ་ཞུས་སོ་ནོག་སོང་བ་ལས་ལ་ཟེར་མཁན་ནི་དོན་དག་པོ་དེ་ནོག་ལེ། འདུག་བ་ཕི་ཡ་ཟེར་དོ་ནོག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ན་འཇམ་པའི་དབྱངས་ངི་གོ་འཕང་ཐོབ་ཅེས་སི་ཕི་ཡ་ཟེར་མ་ན་ང་ད་དེའི་ཆེད་དུ་ཟེར་མཁན་ཅིག་འོ་དེ་ཕི་ཡ་ཅི་ཕི་ཡ་ཟེར་ན་འོ་ད་ང་ད་དོན་དག་ཞིག་ཡོད་ན་དེ་ངོ་ཞིག་ག་སོང་པིན་ཟེར་ན་མཉམ་པོ་ཅི་ཕི་ཡ་ཞིག་ཡོད་པིན་ཟེར་མཁན་ཅིག་ཡོང་འདུག་བ་ལེ། འོ་དེ་ཅི་ཕི་ཡ་ཞུ་མཁན་པོ་ཡི་ལ་ཞུ་མཁན་ནི་དོན་དག་ཡིན་ནོག་ལེ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ན་མཉམ་པོ་ངས་ཕྱག་ཕུལ་ཅེས་པོ་འཇམ་པའི་དབྱངས་ཡི་གོ་འཕང་ཐོབ་ཅེས་སི་ཕི་ཡ་ཕྱག་ཕུལ་ཏེ་ཡིན་ཞུ་མཁན་པོ་ནོག་འདུག་བ་ལེ། ད་དེ་བོ་ཡང་ཨི་ཟུག་གི་ཀྱག་ལེ། འོ་དེ་ཟུག་གི་ནོག་ད། ད་ཕྱག་འཚལ་ལོ་ཞུ་མཁན་པོ་ད་ངས་ནམ་རྒྱུན་ནས་ཞུ་བ་ཙོགས་ལ་ཡ་ཕྱག་ཞུ་བ་ན་མཉམ་པོ་འཇམ་པའི་དབྱངས་ཕྱག་ཞུ་དོ་ནོག་ད་ཞེ་ས་མ་ཞུ་ན་ལག་པ་ཞུ་དོ་ནོག་འཚལ་ལོ་ཞུ་ན་མཉམ་པོ་ཉེ་རང་ཕྱག་ག་བསྣམས་སེ་ཡོད་མཁན་ཉེ་རང་ཕྱག་ག་ཡོད་མཁན་ནི་ཡོན་ཏན་པོ་ང་དགོས་ཤེས་ཟག་ཞུ་དོ་ནོག་འདུག་ག་ལེ། ཅི་ཕི་ཡ་ཞུ་ན་མཉམ་པོ་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཅེས་སི་ཕི་ཡ་ཞུས་ཏེ་ང་དང་དེ་ཟུག་ད་ཁོ་རང་བཞིན་ནས་དེ་ཟུག་ཅིག་བབས་ཏེ་ནོག་འོ་ད་དེ་ཟུག་ཞུ་ནོག་ལེ། བཅོམ་ལྡན་འདས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་མཁན་པོ་སོང་བ་ལེ། ད་ཡང་དེ་ཟུག་མ་ན་ལ་ཅིག་ང་དང་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཏེ་ཡང་ལ་ང་དང་བླ་མ་དང་མགོན་པོ་ཟེར་ཏེ་ང་དང་ནམ་རྒྱུན་ནས་སྐྱོར་ཅེས་པོ་དེ་བོ་སྐྱོར་དོ་ལེ། ད་ང་དང་སློབ་གྲྭ་སྐྱོད་མཁན་ནི་ཕྲུ་གུ་ནས་སྐྱོར་ན་ཕལ་ཆེར་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་དེ་ནས་གང་གི་བློ་གྲོས་ཟེར་གྱི་སྐྱོར་ཚར་ད་ནོག་ད་བླ་མ་དང་མགོན་པོ་རྗེ་བཙུན་ཟེར། ད་ལ་སྤྱི་བཏང་ནས་བླ་མ་ཞུ་མཁན་པོ་ང་དང་སཾ་སྐྲྀ་ཏའི་སྐད་དེ་ན་གུ་རུ་ཞུ་མཁན་པོ་ནོག་སཾ་སྐྲྀ་ཏའི་སྐད་དེ་ན་གུ་རུ་སྤྱི་བཏང་བོད་པའི་སྐད་དེ་ན་བླ་མ་ཞུ་མཁན་པོ་གོང་མ་ཟེར་ར་ཙོགས་སེ་ནོག་ལེ། གསུང་བ་ཚང་མའི་སང་དྲག་པོ་སོང་པ་སང་བླ་མ་ཟེར་ཏེ། ཨེ་ནི་ཇོ་མོ་ཟེར་ན་མཉམ་པོ་བུ་མོ་གུན་ནི་ནང་ནས་ཚང་མའི་སང་ཆེ་ཤོས་པོ་ཇོ་མོ་ཟེར་ཏེ། ཡང་ང་དང་བུ་ཚ་གུན་ནི་ནང་ནས་ཚང་མའི་སང་མཐོ་ཤོས་པོ་ཇོ་བོ་ཟེར་ཏེ་ང་དང་རྒྱལ་པོ་ཟེར་ར་ཙོགས་སེ་ནོག་ལེ། བུ་མོ་གུན་ནི་ནང་ནས་ཚང་མའི་སང་མཐོ་ཤོས་པོ་ཇོ་མོ་ཟེར་ཏེ། དེའོ་ང་དང་རྒྱལ་མོ་ཟེར་ར་ཙོགས་ཡང་རྒྱལ་མོའང་ཇོ་མོ་ཟེར་ཅེས་ཡོང་ང་ནོག་རྒྱལ་པོའང་ཇོ་བོ་ཟེར་ཅེས་ཡོང་ང་ནོག་ལ། ཡང་བུ་ཚ་གུན་ནི་ནང་ནས་ཚང་མའི་སང་མཐོ་ཤོས་བུ་མོ་གུན་ནི་ནང་ནས་ཚང་མའི་མཐོ་ཤོས། འོ་དེ་ཙོགས་ད་བླ་མ་ཟེར་ན་ཡང་མཐོ་ཤོས་མཐོན་པོའི་གྲོང་འདུག་ག་ལེ། གོང་མ་ཟེར་ར་ཙོགས་མཐོན་པོ་ཟེར་ར་ཙོགས་འོ་དེ་ཙོགས་ལ་གོ་བ་ནོག་བླ་མ་ཞུ་མཁན་པོ། དེ་ཀ་སཾ་སྐྲྀ་ཏའི་སྐད་ཀ་བའི་འགྱུར་ནོག་ཞུ་ན་མཉམ་པོ་གུ་རུ་ཞུ་མཁན་པོའི་འགྱུར་ནོག་གུ་རུ་ཞུ་མཁན་པོ་སཾ་སྐྲྀ་ཏའི་སྐད་དེ་དོན་དག་པོ་ང་དང་རྨོངས་པ་སེལ་མཁན་འདུག་ག་ལེ། མ་ཤེས་པའི་རྨོངས་པ་སེལ་མཁན། འོ་དེ་ཟུག་བྱས་ང་དང་གུ་རུ་གོ་བ་དེ་ཡ། སོང་བ་དེ་བླ་མ་དང་ཟེར་ཏེ་དོ། དེ་ནི་ད་མགོན་པོ་ཞུ་དོ་ལེ། མགོན་པོ་ཟེར་མཁན་པོ་ང་དང་དོན་དག་ཅི་ནོག་ཟེར་ན་ང་དང་བདེ་བའི་ས་ལ་བཀོད་མཁན་ཟེར་ཏེ། ང་དང་སྐྱིད་པོ་ཡོང་བཅུག་མཁན་ཟེར་ཏེ་འདུག་ག་ལེ། ང་དང་མགོན་སྐྱབས་ཟེར་འདུག་ག་ལེ། མགོན་ནང་སྐྱབས། ང་དང་དེ་ཡང་ང་དང་ལ་དྭགས་ལ་ཡ་ཡིན་ན་ང་དང་མགོན་སྐྱབས་ང་དང་སྐྱབས་མགོན་ཞུ་འདུག་ག་འོ་ད་དེ་ད་དེ་ན་ཙོགས་སེ་ནོག་སྐྱབས་ཟེར་མཁན་ནང་མགོན་ཟེར་མཁན་པོ། བྱམས་པ་དང་སྙིང་རྗེ་ཙོགས་སེ་ནོག་དེ་ཅག་ང་དང་བྱམས་པ་དང་སྙིང་རྗེ་མ་ཤོད་ད། བྱམས་པ་ཞུ་ན་མཉམ་པོ་སེམས་ཅན་ལ་ཡ་སྡུག་བསྔལ་ཞུ་ལོ་སྐྱིད་སེམས་ཅན་ལ་ཡ་སྐྱིད་པོ་ཡོང་ན་བསམ་མཁན་པོ་བྱམས་པ་ནོག་སྡུག་བསྔལ་མ་ཡོང་ན་བསམ་མཁན་པོ་སྙིང་རྗེ་ནོག་ལེ། དོན་དག་པོ་ཙོགས་སེ་ནོག་ལེ། སྐྱིད་པོ་ཡོང་ན་བསམ་ནའང་འདྲ། སྡུག་བསྔལ་མ་ཡོང་ན་བསམ་ན་དོན་དག་གཅིག་པ་ཁོ་རང་ཡིན་ནོག་ལེ། འདུག་ག་འོ་དེ་ཟུག་གི་ནོག་སྐྱིད་པོ་ཡོང་ན་བསམ་ན་སྡུག་བསྔལ་མ་ཡོང་ན་བསམ་ན་ད་ཨ་ངོ་ཕྱོགས་ཡི་ངོ་ཕྱོགས་ནས་བསམ་པ་ཕྱོགས་གཉིས་ཀ་ནས་ད་ཞུ་ཅེས་ཞིག་མ་ན་དོན་དག་ཙོགས་སེ་ནོག་ལེ། སྐྱིད་པོ་ཡོང་ན་ཟེར་ན་སྡུག་བསྔལ་མི་ཡོང་ཅེས་པོ་ནོག་སྡུག་བསྔལ་མི་ཡོང་ཟེར་མཁན་པོ་སྐྱིད་པོ་ཡོང་ཟེར་མཁན་པོ་དེ་ན་ཡིན་ནོག་ལེ། འོ་ད་དེ་ན་ཡིན་ནོག་འོ་དེ་ན་ཙོགས་ལ་ཡ་མགོན་ནང་སྐྱབས་ཟེར་མཁན་པོ་ཙོགས་སེ་ནོག་ལེ། སྐྱབས་ཟེར་ན་མཉམ་པོ་སྡུག་བསྔལ་ནས་ཐར་བཅུག་མཁན་པོ་ང་དང་སྐྱབས། མགོན་ཟེར་མཁན་པོ་བདེ་བ་ཡོང་བཅུག་མཁན་པོ་མགོན། འདུག་ག་ལེ། སྡུག་བསྔལ་ནས་ཐར་བཅུག་མཁན་པོ་ང་དང་སྐྱབས་ནང་བདེ་བའི་ས་ལ་བཀོད་མཁན་པོ་མགོན་ཟེར་ཏེ། ད་ཨི་ཟུག་ནོག་ལེ། ང་དང་གཞན་མ་ཞིག་ག་ཅིག་ང་དང་ད་གང་ལྟར་སྐྱབས་ནང་མགོན་ཟེར་ན་ཅི་སོང་། སྡུག་བསྔལ་ལས་ཐར་བཅུག་མཁན་པོ་སྐྱབས། འདི་སྐྱིད་པོ་ཡོང་བཅུག་མཁན་པོ་མགོན། དོན་དག་ཙོགས་སོང་བ་ལས་སྡུག་བསྔལ་ལས་ཐར་སྐྱིད་པོ་ཡོང་ཟེར་ན་སྐྱིད་པོ་ཡོང་ན་སྡུག་བསྔལ་ལས་ཐར་ཙོགས་སེ་ནོག་ འོ་ད་ཨ་ངོ་ཕྱོགས་ཡི་ངོ་ཕྱོགས་ནས་ད་དགག་ཕྱོགས་སྒྲུབ་ཕྱོགས་ནས་བཤད་མཁན་ཙོགས་ཤིག་ནོག་ལེ། སོང་ང་། འོ་དེ་ཟུག་ནོག་ཡང་ད་ཕྱོགས་གཅིག་ནས་ཞུས་ན་ཅ་ལག་གཅིག་གཅིག་ཨ་ངོ་ཕྱོགས་པོ་ནས་མཛུ་གུ་ཞིག་བཙུགས་ཏེ་ཡི་ངོ་ཕྱོགས་ནས་མཛུ་གུ་ཞིག་བཙུགས་ཙོགས་ཤིག་ནོག་ལེ། ད་དོན་དག་ཏུ་ཏོག་ཤེས་ན་དེ་ཟུག་ཤེས་ནོག་འོ་དེ་སོང་ང་ལེ། དེ་ནས་ད་མགོན་པོ་ཞུ་མཁན་པོ་ད་སྐྱིད་པོ་ཡོང་བཅུག་མཁན་པོ་ཞུ་སོང་། ད་སྡུག་བསྔལ་ནས་སྐྱིད་པོ་ག་ཟུག་ཡོང་ང་ནོག་ཟེར་ན། སྡུག་བསྔལ་ནས་སྡུག་བསྔལ་མེད་མཁན་བཅོས་ཏེ། སྡུག་བསྔལ་མེད་མཁན་བཅོས་པོ་སྐྱབས་ཟེར་ནོག་དོན་དག་ཙོགས་ལ་བབས་ས་ལེ། འོ་དེ་ཟུག་ནོག་བླ་མ་དང་མགོན་པོ་ཟེར་ཏེ། ད་རྗེ་བཙུན་ཟེར་དུ་བ་ལེ། ད་རྗེ་ཟེར་མཁན་པོ་ང་དང་གཙོ་བོ་བ་གོ་ནོག་ལེ། ཇི་ལྟར་ང་དང་ད་ཅི་དང་ནས་གཙོ་བོ་ཟེར་མཁན་པོ་ད་ང་དང་རྗེ་བཙུན་ཞུ་མཁན་པོ་ང་དང་ཅི་ད་སཾ་སྐྲྀ་ཏའི་སྐད་དེ་ན་བྷ་ཊ་ར་ཀ་ཟེར་མཁན་པོ་ནོག་ད་ང་དང་ཅི་དང་དག་ས་ཇོ་བོ་དང་ཇེ་བོ་དང་དེ་ཚང་མ་ཙོགས་སུ་ནོག་ལེ། ད་ང་དང་གཙོ་བོ་ཟེར་ར་ཙོགས་སུ་འོ་དེ་བོ་གོ་ནོག་རྗེ་བཙུན་ཟེར་ཏེ། ཡང་བཙུན་ཟེར་མཁན་པོ་ཡང་དོན་དག་སྙིང་པོ་ཡང་ཡོང་ཅི་ཡོད་ཀྱག་ཞེ་ན། སྒོ་གསུམ་གྱི་ང་དང་ཉེས་པ་བསྡམས་པའི་དོན་དག་ཡིན་ནོག་ལེ། བཙུན་ཟེར་ན་མཉམ་པོ་ང་དང་ལུས་ངག་ཡིད་གསུམ་མའི་ང་དང་བྱ་སྤྱོད་ཚང་མ་འདུག་ག་ལེ། ལུས་ངག་ཡིད་གསུམ་མའི་ད་སྤྱོད་པ་ཅི་ཞིག་ཡོད་ན་ཡང་ངག་གི་སྤེ་ར་ཡིན་ནའང་འདྲ། སེམས་ནས་ཐུགས་བསམ་གསལ་སྟངས་ཡིན་ནའང་འདྲ། ལུས་ཀྱི་སྤྱོད་པ་ཡིན་ནའང་འདྲ། དེ་པས་ཁོ་རང་ཅིག་ང་དང་ཞི་ཞིང་དུལ་བ། འོ་འདུག་ག་ལེ། འོ་དེ་ཟུག་ནོག་ད་ཞི་ཞིང་དུལ་བ། སོང་པ་སང་ད་དེ་ཟུག་ཅིག་གི་ཆ་ནས་ཡང་ང་དང་ཕྱག་དཔེ་གུན་ནི་ནང་ཨི་ཟུག་ཡོང་ང་ནོག་ལེ། ང་དང་རྗེ་བཙུན་ཟེར་ན་པོ་རྗེ་ཟེར་མཁན་པོ་སོ་སོ་གཅིག་གཅིག་བཅོས་པ། བཙུན་ཟེར་མཁན་པོ་སོ་སོ་བཅོས་པ། བླ་མ་ཟེར་མཁན་པོ་སོ་སོ་བཅོས་པ། དེ་ནས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ན་མཉམ་པོ་རྗེ་བཙུན་བླ་མ་ཟེར་མཁན་པོ་ཚང་ཀ་སྐྱེས་བུ་ཆུང་། རྗེ་ཟེར་མཁན་པོ་སྐྱེས་བུ་ཆུང་། ཆུང་ནས་ཡོན་ཏན་ཡོད་མཁན། བཙུན་ཟེར་ན་མཉམ་པོ་སྐྱེས་བུ་འབྲིང་གི་ཡོན་ཏན་ཡོད་མཁན། བླ་མ་ཟེར་ན་མཉམ་པོ་སྐྱེས་བུ་ཆེན་མོའི་ཡོན་ཏན་ཡོད་མཁན་ཟེར་ཏེ། ད་དེ་ཀ་སྐྱེས་བུ་ཆེ་འབྲིང་ཆུང་གསུམ་མའི་ང་དང་ལམ་ཡོན་ཏན་འདུག་ག་ལེ། སྐྱེས་བུ་ཆེ་འབྲིང་ཆུང་གསུམ་མའི་ང་དང་ཉམས་ལེན་ཡོད་མཁན་ཟེར་ཏེ། སྐྱེས་བུ་ཆུང་དང་ཐུན་མོང་བའི་ཉམས་ལེན་ནང་ཡོད། སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་ནང་ཡོད། སྐྱེས་བུ་ཆེན་པོའི་ཉམས་ལེན་ནང་ཡོད་ཟེར་ཏེ། ད་ཉམས་ལེན་གསུམ་ཀ་ཡོད་མཁན་པོ་ཕྱག་འཚལ་ལོ་ཟེར་ཏེ་ནོག་ལེ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་གོ་བ་ད་གོ་བ་འོ་དེ་ཟུག་ཅིག་ང་དང་རྒྱབ་པ་ནོག་འོ་དེ་ན་ཙོགས་དག་ས་ཨི་ཀ་ང་དང་ཡང་སྐྱེས་བུ་ཆུང་འབྲིང་ཆེ་གསུམ་མ་སྦྱར་ན་བླ་མ་ཞུ་མཁན་པོ་ང་དང་སྐྱེས་བུ་ཆེན་མོ་བ་སྦྱར། སོང་ང་ལེ། ད་བླ་མ་ཞུ་བ་ན་མཉམ་པོ་དེ་སྐྱེས་བུ་ཆེན་མོ། མགོན་པོ་ཞུ་བ་ན་མཉམ་པོ་ད་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་ཅི་ནོག་ང་དང་འཁོར་བ་ནས་ཐར་ཏེ་འཁོར་བའི་སྡུག་བསྔལ་ཐར་ཏེ་བདེ་བ་སྐོད་མཁན་པོ་ཟེར་ཏེ་ང་དང་མགོན་པོ་ཟེར་ཏེ་སྐྱེས་བུ་འབྲིང་ང་སྦྱར། རྗེ་བཙུན་ཟེར་ན་མཉམ་པོ་དེ་རྗེ་བཙུན་ཟེར་མཁན་པོ་སྒོ་གསུམ་ཡ་ཉེས་པ་གུན་པའི་བསྡམས་ཏེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་སྒོ་ནས་ཡ་གཅིག་ང་དང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་དེ་ཐོབ་མཁན་ནི་ས་སྐོད་མཁན་རྗེ་བཙུན་འདུག་ག་ལེ། རང་སྒོ་གསུམ་མའི་སྤྱོད་པ་ནས་ཅིག་བསྡམས་ཏེ་ཡོད་ད་མ་ཚད་གཞན་དེ་ཆོ་ག་འཇུག་བཅུག་མཁན་སྒོ་གསུམ་མའི་སྤྱོད་པ་ལ་བསྡམས་ཏེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ཡ་བཀོད་དེ་ང་དང་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་ན་ད་དེ་ཆོ་ག་ཡ་ང་དང་ཨི་ཟུག་ཁྲིད་མཁན་འོ་ད་རྗེ་བཙུན་ཟེར་ཅིག་སོང་པ་སང་བླ་མ་མགོན་པོ་རྗེ་བཙུན་ཚང་ཀ་སྐྱེས་བུ་ཆེན་པོ་སྐྱེས་བུ་འབྲིང་སྐྱེས་བུ་ཆུང་དེ་གསུམ་མའི་ཡོན་ཏན་ཚང་མ་ཉམས་ལེན་ཚང་མ་ཅིག་ང་དང་ཐུགས་ཀ་མངའ་བའི་ཨེ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་དུས་ད་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཙོགས་སོང་། འཇམ་དཔལ་དབྱངས་ཟེར་མཁན་པོ་ཙོགས་སོང་ང་ལེ། ཨེ་ནི་དབྱངས་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཞུ་ན་མཉམ་པོ་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཡོན་ཏན་ཅིག་ང་དང་ཐུགས་ལ་མངའ་བའི་ཡང་ན་ཐུགས་ལ་ཡོད་མཁན་ནི་དེ་ནི་གཤིས་རྒྱུད་བཟང་པོ་དེའོ་མ་ཚད་གསུང་རབ་ཡན་ལག་60འི་ཡོན་ཏན་ཚང་མ་ཚང་ཟེར་མཁན་ཉེ་རང་ང་ཉེ་རང་ཙོགས་སེ་གོ་འཕང་ཞིག་ཐོབ་ཅེས་སི་ཕི་ཡ། སེམས་ཅན་ཐམས་ཅད་དེ་ཕི་ཡ་ཉེ་རང་ཙོགས་སེ་གོ་འཕང་ཞིག་ཐོབ་ཅེས་སི་ཕི་ཡ། དེ་ནི་ཉེ་རང་ཡོན་ཏན་པོ་གང་ད་ཐོབ་ཅེས་སི་ཕི་ཡ་ཕྱག་ཕུལ་ལ་ཞུ་དོ་ནོག་ཕྱག་ཕུལ་ཟེར་ན་ཉེ་རང་ཡོན་ཏན་པོ་ང་ཐོབ་འདོད་རག་ཞུ་དོ་ནོག་ཅི་ཕི་ཡ་ཞུ་ན་མཉམ་པོ་ད་ཐེག་པ་ཆེན་པོའི་ཐུགས་བསམ་གསལ་དྭངས་པོ་དེ་ཟུག་གི་ནོག་འོ་ད་སེམས་ཅན་ཐམས་ཅད་དེ་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་ན་བསམ་སེ་ད་ཐུགས་བསམ་གསལ་དྭངས་པོ་དེ་ཟུག་ཞིག་ནོག་ལ། ད་དེ་འོ་ཨི་ཟུག་གི་ཐུགས་བསམ་གསལ་ན་ད་བདེན་པ་ཁོ་ར་ཉམས་ལེན་པོ་ཡིན་ན་ཡིན་ནོག་པ། ཅི་ནོག་ཞུ་ན་མཉམ་པོ་དེ་ནི་སེམས་མ་ཡང་ཡང་ཨི་ཟུག་གི་ཐུགས་བསམ་གསལ་ན་མཉམ་པོ་དེ་ནི་སེམས་མ་ཀུ་ལེ་ཀུ་ལེ་སེམས་མ་འབྱར་ཏེ་ཡོང་ནོག་ལ། སེམས་མ་ཐིམས་ཏེ་ཡོང་ཅེ་མ་ན་ང་ད་མར་ཤིའུ་ག་བོར་ན་མར་ཅོག་ཙེ་ག་བོར་ན་དེ་ནི་ཀུ་ལེ་ཀུ་ལེ་ཅོག་ཙེ་ན་ཐིམས་ཏེ་ཐིམས་ཏེ་ཤིའུ་ག་བོར་ན་ཤིའུ་ག་ཐིམས་ཏེ་ཐེར་ག་ལ། དེ་ཚོ་ལ་ཨི་དོན་བཟང་པོ་ཡང་ཡང་ཐུགས་བསམ་གསལ་ན་མཉམ་པོ་དེ་ནི་དོན་བཟང་པོ་ཀུ་ལེ་ཀུ་ལེ་སེམས་ནས་ང་ད་ཐིམས་ཏེ་ཤེས་ཏན་ཏན་ཁོ་རང་ཡོང་ནོག་སྐྱོད་པ་སང་ཨི་གུན་ཡང་རང་རང་ཐུགས་བསམ་གསལ་དགོས་ཤེས་ཁག་ཅན་ཡོང་། ད་ཨི་བོ་ཡང་ཡང་ཁོ་རང་ཕྱག་དཔེ་མ་ནས་མང་པོའི་གོ་བ་ཡོང་ང་ནོག་སྐྱོད་པ་སང་ཨི་བོ་ཡང་ཨི་བོ་ཐེངས་མ་གཅིག་ང་དང་མཁྱེན་ན་དེ་ནས་ཡང་ཕྱག་དཔེ་ག་ཟུག་ཅིག་ང་དང་མཇལ་ན་ཡང་དེ་ཨི་དོན་དག་པོ་ཨེ་ནས་ང་དང་ཚང་མ་ཅིག་ང་དང་ད་སྒོ་ནས་ཡ་ཅིག་གསལ་པོ་ཅིག་སྐྱོད་ད་ནོག་ལེ། འོ་དེ་ཟུག་ཅིག་ཡ་ཆ་ན་བསམ། དེ་ནས་དེ་ཟུག་ཅིག་ཡིན། ད་ཕལ་ཆེར་དེ་ཟུག་ཅིག་ཡིན། དེ་ནས་ད་དུས་སང་ཨི་ཟུག་ཞུ་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།